གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་126་པ་དེའི་ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་བོད་ཀྱི་གཏམ་རྒྱུད་གྲགས་ཅན་གུང་ཐང་དཔལ་ལྷ་མོ་ཞུ་བ་དེ་བཤད་ཀྱི་ཡིན། ཨ་ནི་རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་གནང་ཨ། གནའ་སྔ་མོ་སྔ་མོ་ནི་ལྷ་ས་ལ་ཡ་ཨ་མ་ལགས་གཅིག་ལ་ཡ་བུ་སྐལ་ལྡན་ཟེར་བ་ཨ་ནི་སྟེར་སོ་དོད་ལ་གཤིས་ཀ་འཇམ་པ་སེམས་པ་བཟང་བ། རང་གི་ཨ་མ་ལ་ཡ་གུས་ཤིང་ལས་ཀ་ལ་ཡ་བརྩོན་འགྲུས་ལྡན་པའི་ཨ་ནི་ཕོ་གཞོན་ཞིག་རེད་ད། ཨ་མ་ལགས་དེ་ཨ་ནི་རང་གི་བུ་དེ་ལ་ཡ་སོ་སོའི་མིག་ནང་བཞིན་ཨ་ནི་བྱམས་སྐྱོང་ཆེན་པོ་གནང་བྱས་གཅེས་སྤྲས་གནང་གི་ཡོད་ད། དེ་ནས་རིམ་པས་བུ་སྐལ་ལྡན་ཆེན་པོ་ཆགས་ཏེ་ཨ་ནི་ཆུང་བྱིས་པའི་དུས་ནས་ཤིན་ཏུ་ནས་འབྲེལ་འདྲིས་ཆེ་བའི་ཁྱིམ་མཚེས་ཀྱི་བུ་མོ། བཞིན་རས་ཉ་གང་ཟླ་བ་ལྟར་མཛེས་པ། སྐུ་གཟུགས་རྩ་རི་སྨྱུག་མ་ལྟར་འདྲོངས་པ། བུ་མོ་དེ་དང་མཉམ་དུ་མཛའ་ཞིང་བརྩེ་བའི་ངང་ནས་ཨ་ནི་ཕན་ཚུན་སེམས་པ་གཅིག་ཏུ་མཐུན་ནས་སྡོད་ཀྱི་ཡོད་ད། སྐབས་དེར་བུ་སྐལ་ལྡན་གྱི་ཨ་མ་ལགས་ནས་ཨ་ནི་ཁྱིམ་མཚེས་ཀྱི་བུ་མོ་སྒྲོན་སྐྱིད་ནི་སྐྱེ་འབྲས་མཚར་སྡུག་ལྡན་ན་ཡང་ཨ་ནི་བུ་མོ་དེའི་ཁྱིམ་ཚང་གི་དཔལ་འབྱོར་ཤིན་ཏུ་ཞན་པོ་ཡོད་པ་ལ་བརྟེན་ནས་ཨ་ནི་བུ་སྐལ་ལྡན་དང་མཛའ་མཐུན་བྱས་ན་ཡོང་གི་མ་རེད་བསམ་བྱས་ཨ་མ་ལགས་ཀྱིས་ཨ་ནི་གཞོན་ནུ་དེ་གཉིས་ཀྱི་གཉེན་སྒྲིག་བྱ་རྒྱུ་ལ་ཡ་མོས་མཐུན་རྩ་བ་ནས་གནང་ཡོད་མ་རེད་ད། ཡིན་ན་ཡང་གཞོན་ནུ་དེ་གཉིས་ནི་ཨ་ནི་ཆུང་དུས་ནས་མཛའ་མཐུན་དང་ལྡན་པའི་ངང་ནས་མཉམ་དུ་འཚར་ལོངས་བྱུང་བ་ལ་བརྟེན་ནས་ཨ་ནི་ཕན་ཚུན་བརྩེ་སེམས་ཀྱི་ཞགས་པ་དམ་པོར་བཅིངས་པར་སོང་། སྐད་ཅིག་ཙམ་ཡང་བྲལ་མི་ཕོད་པའི་ཨ་ནི་མཛའ་མཐུན་གྱི་གྲོགས་པོ་ལ་ཡ་གྱུར་བར་གདའ། བུ་སྐལ་ལྡན་གྱིས་དུས་དང་རྣམ་པ་ཀུན་ཏུ་ཨ་ནི་སྒྲོན་སྐྱིད་ལ་བརྩེ་དུང་དེ་ལྟར་བཅངས་ཏེ། རང་གི་བཟའ་ཟླ་ཡོང་བའི་རེ་འདུན་ཡང་ཡང་བྱས་པ་ལ་བརྟེན་ནས་ཨ་ནི་བུའི་ཨ་མས་རང་གི་བུ་ལ་གཅེས་དྲགས་པའི་དབང་གིས་མཐའ་མར་བུའི་རེ་འདོད་ལྟར་ཁས་ལེན་གནང་བྱས། སྒྲོན་སྐྱིད་ཨ་ནི་རང་གི་བུའི་མནའ་མ་ལ་ཡ་བསུས་གནང་བར་གདའ། དེའི་རྗེས་ལ་ཡ་སྐལ་ལྡན་གྱི་ཨ་མས་རིམ་པས་ཨ་ནི་ནང་གི་ལས་ཀ་དཀའ་ལས་ཁག་པ་ག་རེ་ཡོད་པ་ཐམས་ཅད་ཨ་ནི་སྒྲོན་སྐྱིད་ལ་བསྐུལ། ཟས་ལག་དང་འཐུང་ལག་རྣམས་སྒྲོན་སྐྱིད་ལ་སྤྲད་རྐྱང་བྱས། དེ་འདྲ་བྱས་བྱས་རྟག་ཏུ་སྒྲོན་སྐྱིད་ལ་ཡ་མནར་གཅོད་ག་ཚོད་བཏང་ན་ཡང་སྒྲོན་སྐྱིད་ཀྱིས་ལྷག་བསམ་རྣམ་དག་གིས་ཨ་ནི་སོ་སོའི་ཨ་མ་ལྟར་གུས་བཀུར་བྱས། རང་ནུས་གང་ཡོད་བཏོན་ཏེ་ཨ་མ་ལགས་ལ་ཨ་ནི་ཞབས་ཕྱི་ཞུ་གི་ཡོད་ད། དེ་ལྟར་ལོ་ཁ་ཤས་སོང་ན་ཡང་ད་དུང་ཨ་མས་མུ་མཐུད་དེ་ཨ་ནི་ང་ཚོའི་མནའ་མ་ལ་ཡ་ལས་སྟངས་མི་འདུག་འཇོན་སྟངས་མི་འདུག་བྱས་ནས་མིག་ལོག་སྟེ་བཤད་བཤད་ཁོ་ན་བཏང་ཨེ་འདྲ་བྱེད་ཀྱི་ཡོད་ད། ཉིན་གཅིག་ཨ་ནི་སྒྲོན་སྐྱིད་དང་སྐལ་ལྡན་གཉིས་རི་ལ་ཡ་ཤིང་སྒྲུག་ག་བཏང་བར་གདའ། ཨ་ནི་སྒྲུག་དུས་དེ་འདྲ་གསུང་བར་གདའ། ཨ་མ་ལགས་ཀྱིས། བུ་རང་རྒྱབ་ཁུག་ཆུང་ཙམ་ཅིག་ཁུར་ཤོག་ཨ། སྒྲོན་སྐྱིད་ལ་ཨ་ནི་ཆེ་བ་དེ་བསྐུར་ན་འགྲིག་གི་རེད་བྱས་ནས་ཨ་མ་ལགས་ཀྱིས་ཨ་ནི་མངགས་བྱ་དེ་འདྲ་ཅིག་གནང་བར་གདའ། དེ་ནས་ཁོ་གཉིས་རིའི་སྒང་ལ་སླེབས་བྱས་ཨ་ནི་བུ་སྐལ་ལྡན་གྱིས་ཤིང་སྒྲུག་བྱས་བཀོག་བྱས་ཚུར་བཀོག་ནས་འདུག་སེ་བཞག་ཨ་ནི་བུ་མོ་སྒྲོན་སྐྱིད་ཀྱིས་དེ་ཚོ་རུག་རུག་བྱས་ཐག་པས་བསྡམས། དེ་འདྲ་བྱེད་དུས་ཨ་ནི་ཤིང་གི་ནང་ནས་ཚེར་མ་ཅིག་བུ་མོ་སྒྲོན་སྐྱིད་ལ་ཟུག་བྱས་ཨ་ནི་ན་ཟུག་མ་སྐྱོ་བ་བྱས་ཨ་ནི་གཞས་དེ་འདྲ་ཅིག་བཏང་བར་གདའ། ཨ་ཙ་ལ་དང་ཨ་ཚ། དེ་འདྲའི་ཚེར་མའི་རྣོ་བ་ལ། རྐང་གཅིག་ལག་ཏུ་ཟུག་པར། ན་ཚ་སྙིང་ལ་བཏང་བྱུང་བྱས་ནས་སྐྱོ་གླུ་དེ་འདྲ་ཞིག་བཏང་བྱས་ཨ་ནི་མིག་ནས་མཆི་མ་ལྷུང་ལྷུང་ཤོར་བ་རེད་ད། བྱས་ཙང་སྒྲོན་སྐྱིད་དེ་འདྲ་ཨ་ནི་མིག་ཆུ་ཤོར་བ་དེ་བུ་སྐལ་ལྡན་གྱིས་མཐོང་བ་དང་ལམ་སང་མྱུར་དུ་ཚུར་རྒྱུགས་ཡོང་བྱས་རང་གི་ཕུ་ཐུང་གིས་ཨ་ནི་སྒྲོན་སྐྱིད་ཀྱི་མིག་ཆུ་དེ་ཕྱིས་བྱས། སྐྱོ་གླུ་དེ་འདྲ་ཞིག་བཏང་བར་གདའ། སྒྲོན་སྐྱིད་ངུ་བ་མ་གནང་། སྒྲོན་སྐྱིད་སེམས་པ་མ་སྐྱོ། ཕ་གིའི་ལྕང་སྡོང་འོག་ཏུ། ངལ་ཞིག་གསོ་བར་ཕེབས་དང་། དུག་ཤིང་ཚེར་མ་སྐམ་པོ། ཨ་ཅོ་ང་ཡིས་སྒྲུག་ཆོག་བྱས་ནས་གླུ་དེ་འདྲ་ཞིག་བླངས་པར་གདའ། དེ་ནས་སྒྲོན་སྐྱིད་ལྕང་སྡོང་འོག་ཏུ་ངལ་གསོ་རུ་བཅུག་པར་གདའ། ཨ་ནི་སྒྲོན་སྐྱིད་ནི་སྐབས་དེར་དཀའ་ལས་ཁག་དྲགས་པའི་དབང་གིས་ཨ་ནི་བསིལ་གྲིབ་དེའི་འོག་ལ་གཉིད་ཤོར་བར་གདའ། བུ་སྐལ་ལྡན་གྱིས་ཨ་ནི་ཧུར་ཐག་འབད་ཐག་གིས་ཤིང་སྒྲུག་བྱས་འདུག་བྱས་ནས་བསྡད་པར་གདའ། ལྷ་སའི་སྐྱིད་ཆུའི་ཕར་ཕྱོགས་ན་ཡང་གུང་ཐང་དགོན་པ་ཡོད་པ། གུང་ཐང་དགོན་པ་དེའི་ནང་གི་དཔལ་ལྡན་ལྷ་མོ་ནི་ཨ་ནི་སྔ་མ་ནས་བུ་སྐལ་ལྡན་ལ་ཡང་སེམས་པ་ཤོར་མྱོང་བ་མ་ཟད། ཨ་ནི་བུ་སྐལ་ལྡན་ང་རང་གི་བཟའ་ཟླ་ལ་བྱུང་ན་གང་དྲག་བསམ་ནས་བཞུགས་ཡོད་ད། བྱས་ཙང་ཉིན་དེར་གོ་སྐབས་དེ་བཟུང་ནས་ཨ་ནི་གུང་ཐང་དཔལ་ལྷ་མོའི་སྲས་མོ་མཛེས་མ་ཞིག་ལ་སྤྲུལ་ཏེ་ཨ་ནི་ཞལ་ཏ་མ་དང་བཅས་མོ་རང་སྐལ་ལྡན་གྱི་མདུན་ལ་ཡོང་བྱས། ཞལ་ཏ་མ་ཟེར་ན་གཡོག་མོ་ཟེར་གི་རེད་ད། སྐལ་ལྡན་གྱི་མདུན་ལ་ཕེབས་ནས་ཨ་ནི་ཞལ་རས་མེ་ཏོག་ལས་མཚར་བ་དེ་སྐལ་ལྡན་ལ་བསྟན་བྱས། སྤྱན་གཉིས་ཀྱིས་ཨ་ནི་སྐལ་ལྡན་ལ་ཡ་མིག་བཙུམ་བརྒྱབ། ད་དུང་གླུ་འདི་འདྲ་ཅིག་བླངས་པར་གདའ། ང་ནི་གུང་ཐང་དགོན་པའི་དཔལ་ལྡན་ལྷ་མོ་ཡིན་ནོ། སྔོན་ནས་ད་ལྟའི་བར་ལ་ཁྱོད་ལ་བསམ་པ་མེད་དོ། བྱུང་ན་མི་ཚེ་གཅིག་ལ་གཏན་གྲོགས་ཡོང་བ་གནང་རོགས། མ་བྱུང་ལོ་གསུམ་རིང་གི་སྙིང་གྲོགས་ཡོང་བ་གནང་རོགས། དེ་ཡང་མི་ཡོང་གསུངས་ན། སོར་གདུབ་བརྗེ་བ་གནང་རོགས། སོར་གདུབ་ཟེར་ན་འདི་རེད་ད། ཚིག་གོ་ཟེར་བ་ད། འོ་འདི་འདྲས་ཅིག་གླུ་ཅིག་བླངས་པར་ད། སྐབས་དེར་སྐལ་ལྡན་གྱི་གདོང་པ་ནི་རྫ་རི་ལྟར་ནག་པོར་གྱུར་བྱས་ནི་རླུང་ལངས་པའི་གདོང་པ་ཅིག་དང་སྦྲགས་ནས་ནི་གླུ་ལན་འདི་འདྲ་ཅིག་བླངས་པར་ད། བདག་ལ་མགྲོན་སྐྱིད་ཡོད་པས་ཁྱེད་དང་གཏན་གྲོགས་མི་ཡོང་། བདག་ལ་མགྲོན་སྐྱིད་ཡོད་པས་ལོ་གསུམ་སྙིང་གྲོགས་མི་ཡོང་། བདག་ལ་མགྲོན་སྐྱིད་ཡོད་པས་སོར་གདུབ་བརྗེ་བ་མི་ཡོང་བྱས་ནི་གླུ་འདི་འདྲ་ཅིག་བླངས་པ་ལ་བརྟེན་ནས་ཨ་ནི། སྐབས་དེར་ཨ་ནི་གུང་ཐང་དཔལ་ལྷ་མོ་ཤིན་ཏུ་ཁྲོས་ཏེ་གདོང་པ་ནག་པོ་བསྟན་ཏེ་ཨ་ནི་སྐལ་ལྡན་གྱི་སྣ་ཁུག་ལ་ཡང་མཛུབ་མོ་བཙུགས་ཏེ། ད་འོ་ན་ང་གཉིས་སླར་ཡང་མེ་ཏོག་མཆོད་པའི་ཉིན་མོར་ཐུག་ཡོང་། འོ་དེ་འདྲ་ཅིག་ལབ་ནས་ཁ་ཕྱིར་བསྐོར་བ་དང་། དུ་བ་ཡལ་བ་ནང་བཞིན་ཡལ་བྱས་མི་སྣང་བར་གྱུར་བ་དང་། མི་སྣང་བར་སོང་མཐོང་ཡས་མེད་པ་ཆགས་པ་དང་ནི། དེ་ནས་སྐལ་ལྡན་གྱིས་ནི་མེ་ཤིང་རྣམས་འབྲུག་པ་དེ་ཚོ་ཚུར་རུག་རུག་བཟོས། རྒྱབ་ཁུར་བཟོས་བྱས་ནི་རྒྱབ་ཁུར་གཉིས་བཟོས་པར་ད། རྒྱབ་ཁུར་གཅིག་ནི་གཡག་ལྟར་ཆེ་བ་གཅིག་བཟོས་བྱས། དེ་ནི་སྐལ་ལྡན་ཁོ་རང་གིས་ཁུར། ཨ་ནི་ར་ལྟར་ཆུང་བ་གཅིག་བཟོས་བྱས་དེ་སྒྲོན་སྐྱིད་ལ་བསྐུར་ཏེ་ཨ་ནི་ཁོ་གཉིས་ལོག་ཕྱིན་པར་ད། དེ་ནས་ཁོ་གཉིས་ལོག་བྱས་ནང་ལ་སླེབས་པ་ལ་རེད། ཨ་ནི་ཁོ་གཉིས་བརྗེ་པོ་བརྒྱབ་བྱས་ཨ་ནི་ཆེ་དེ་སྒྲོན་སྐྱིད་ལ་བསྐུར། ཆུང་བ་དེ་སྐལ་ལྡན་གྱིས་ཁྱེར་བྱས་ཨ་ནི་ནང་ལ་སོང་བར་ད། སྐབས་དེར་ཨ་མ་ཨ་ནི་རྒྱང་རིང་པོ་ནས་བལྟས་བྱས་ཨ་ནི་དེ་དུས་སྒྲོན་སྐྱིད་ཀྱི་ཁུར་པོ་ཆུང་ཆུང་ཞིག་ཁྱེར་ཨ་ནི་སྐལ་ལྡན་གྱིས་ཆེན་པོ་ཅིག་འཁྱེར་གྱི་ཡོད་པ་མཐོང་བྱས་ཨ་ནི་ཨ་མ་རྦད་དེ་རླུང་ལངས་བྱས། ད་ག་ལག་པ་གཡས་རུ་ཡ་གུ་ཡོག་ཅིག་འཁྱེར། གུ་ཡོག་ལབ་ན་མེ་དཀྲུག་དཀྲུག་བཏང་ཡ་རྒྱགས་པ་ཅིག་གཡོན་ལ་ཡ་གོ་ཐལ་སྦར་མོ་གང་འཁྱེར་ནས་ཨ་ནི། ད་རེས་སྒྲོན་སྐྱིད་ནང་ལ་སླེབས་པ་དང་ངས་རྩ་བ་ནས་ཏག་ཏག་བཟོ་དགོས་བསམ་བྱས་ཨ་ནི་སྒོ་འགྲམ་དེ་ལ་སྒུག་བསྡད་པར་ད། དེ་ནས་བུ་སྐལ་ལྡན་དང་ཨ་ནི་སྒྲོན་སྐྱིད་གཉིས་ནང་ལ་སླེབས་སྐབས་ཨ་ནི་ཨ་མས་སྒྲོན་སྐྱིད་ཀྱི་ཁུར་པོ་གཡག་ཙམ་ཞིག་ཁུར་ཡོད་པ་དེ་མཐོང་དུས་ཨ་མ་ཁ་སྐྱེངས་ནས་ཨ་ནི་འཛུམ་མིག་མིག་ངང་མ་བསྡད་ཀ་མེད་བྱུང་བར་ད། སྐབས་དེར་བུ་སྐལ་ལྡན་གྱིས་ནི་ཨ་མ་ལགས་ལ་དེ་འདྲ་ཞུས་ད། ཨ་མ་ལགས་ཕྱག་ཏུ་དེ་འདྲ་བསྣམས་ནས་ཨ་ནི་ག་རེ་གནང་ཡ་ཡིན་པ་ཟེར་ནས་བཀའ་འདྲི་ཞུ་དུས་ཨ་ནི་ཨ་མ་གིས་དེ་འདྲ་ལབ་ད། ང་བེའུ་སྐོང་ག་འགྲོ་ཡ་ཡིན། བེའུ་དེ་ཚོ་སྐོང་ག་འགྲོ་ཡ་ཡིན་བྱས་ཏེ་རྫུན་བཤད་པར་ད་ཨ་མ་ལགས་ཀྱིས། དེ་ནས་བོད་ཟླ་4པའི་ཚེས་15སླེབས་གྲབས་བྱེད་དུས་ཨ་ནི་ཚེས་15འི་ཉིན་ནི་ཨ་ནི་ལོ་གཅིག་དུས་གཅིག་ལ་ཡ་གུང་ཐང་མེ་ཏོག་མཆོད་པ་ཟེར་བ་དེ་རེད་ད། མི་ཚང་མ་ཨ་ནི་དེ་ལ་འགྲོ་གི་ཡོད་རེད་ད། བྱས་ཙང་དགའ་ཉེ་ཚོས་ཨ་ནི་ཁོ་གཉིས་ཀྱང་ཨ་ནི་མེ་ཏོག་མཆོད་པ་ལ་ཡ་མཇལ་དུ་འགྲོ་གི་ཡིན་པས་བྱས་ནས་སྐད་ཆ་དྲིས་ཁ་ཨ་ནི་སྐལ་ལྡན་གྱིས་དེ་སྔ་དཔལ་ལྡན་ལྷ་མོས་ཁོ་རང་ལ་བཤད་པ་དེ་ཚོ་ཡིད་ལ་དྲན་བྱས་སེམས་ལ་དྲན་བྱས་འགྲོ་འདོད་ཅི་ཡང་མ་བྱས་པར་ད། ཡིན་ན་ཡང་སྐབས་དེར་ཨ་མ་ལགས་ཀྱིས་དེ་འདྲ་གསུངས་པ་རེད་ད། བུ་རང་མེ་ཏོག་མཆོད་པར་མི་འགྲོ་བ་གང་ཡིན་ནམ། ལྟད་མོ་བའི་དཀྱིལ་ལ་ཡ་ཁྱོད་ལས་ཕྱུག་པའི་མི་ཡོད་རེད་ལ། དེ་བཞིན་ཁྱོད་ལས་ཀྱང་སྐྱོ་བའི་མི་ཡང་ཡོད་རེད། ཁྱོད་ལ་ཕྲག་དོག་བྱེད་མཁན་གྱི་མི་ཡང་ཡོད་ལ། ཁྱེད་རང་ལ་ཤ་ཚ་བྱེད་མཁན་གྱི་ཡང་མི་ཡོད་པ་ལ་བརྟེན་ནས། ཁྱེད་རང་ཞེད་སྣང་དང་འཚེར་སྣང་བྱེད་དགོས་མ་རེད་བྱས་ནས་མངགས་ཆ་ནན་པོ་གནང་བྱས་ནི་བཏང་གནང་རེད་ད། དེ་ནས་སྐལ་ལྡན་འགྲོ་འདོད་མེད་བཞིན་དུ་ཨ་མ་ལགས་ཀྱི་ཞལ་ལ་ཉན་བྱས་ཨ་ནི་རང་གི་ཆུང་མ་ཁྲིད། གྲོགས་པོ་གྲོགས་མོ་རྣམས་ཀྱི་ལྷན་དུ་ཨ་ནི་གུང་ཐང་མེ་ཏོག་མཆོད་པ་མཇལ་ཁ་ལ་ཡ་ཨ་ནི་ཀོ་གྲུའི་ནང་བསྡད་དེ་སྐྱིད་ཆུའི་སྟེང་འགྲོ་བའི་སྐབས་ལ་ཡ་གུང་ཐང་དཔལ་ལྡན་ལྷ་མོས་བྱ་སྐྱ་ཀ་ཞིག་ལ་སྤྲུལ་བྱས་ཨ་ནི་ནམ་མཁའི་མཐོངས་ལ་ལྡིང་སྐོར་ཞིག་བརྒྱབ་པར་བརྟེན་ནས་ཁོ་ཚོའི་ཀོ་བ་དེ་ཡ་ལྡིང་སྐོར་བརྒྱབ་བྱས་ཨ་ནི་ཀོ་ལོག་ཐེབས་འགྲོ་ཐེབས་འགྲོ་བྱས་བྱས་ཨ་ནི་རྦད་དེ་ཉེན་ཁ་ཆེན་པོ་བྱུང་བར་ད། དེའི་ནང་གི་མི་རྣམས་དངངས་སྐྲག་ཆེན་པོ་སྐྱེ་དགོས་པ་བཟོས་པར་ད། སྐལ་ལྡན་གྱིས་ནི་དེ་ནི་གུང་ཐང་དཔལ་ལྡན་ལྷ་མོས་ཆོ་འཕྲུལ་བསྟན་པ་ཡིན་པ་ཤེས་ཏེ་ཨ་ནི་གླུ་འདི་འདྲ་ཅིག་བླངས་པར་ད། ཚུར་ཅིག་ཚུར་ལ་གསོན་དང་གུང་ཐང་དཔལ་ལྡན་ལྷ་མོ། རྟ་ཕོ་གཅིག་ལ་ཁྲོས་ཏེ་རྟ་བརྒྱར་ལྕག་ཚན་མ་གཞུ། སྐྱེ་བོ་གཅིག་ལ་འཁོན་ནས་མི་མང་ཆུ་ལ་མ་བསྐྱུར། བྱས་ནས་གླུ་དེ་འདྲ་ཅིག་བླངས་པ་དེ་ཨ་ནི་སྐྱ་ཀ་ཁྲ་མོ་དེ་གོ་བ་དང་ལམ་སང་ཨ་ནི་སྐྱ་ཀ་ཁྲ་མོ་དེ་ཕར་གུང་ཐང་ཕྱོགས་ལ་འཕུར་སོང་བར་ད། སྐྱ་ཀ་ཁྲ་མོ་དེ་འཕུར་བ་དང་ཨ་ནི་ཀོ་བ་དེ་ཡང་ཞི་འཇམ་པོ་ཆགས་བྱས་ཨ་ནི་ག་ལེ་ག་ལེ་ལ་ཡ་ཨ་ནི་འགྲོ་ཐུབ་པ་བྱུང་བར་ད། དེ་ནས་ཡང་དུས་ཚོད་དེ་ནས་ཡང་ཏོག་ཙམ་སོང་བའི་རྗེས་ལ་ཡ་གུང་ཐང་དཔལ་ལྷ་མོས་ཕོ་རོག་ཅིག་ལ་སྤྲུལ་བྱས་ཡོང་སྟེ། ཨ་ནི་སྐྱིད་ཆུའི་ཁ་ལ་ཡ་སྐད་མང་པོ་བརྒྱབ་པ་ལ་བརྟེན་ནས་ཨ་ནི་ད་ག་ལམ་སང་ནམ་མཁའ་ལ་ཡ་སྤྲིན་ནག་ལང་ལོང་དུ་འཁོར་བྱས་ཨ་ནི་ཞེད་སྣང་ཚ་བོ་ཆགས་པར་ད། ད་ག་ནང་བཞིན་ཆུ་ལ་ཡ་རྦ་རླབས་ལང་ལོང་འཕྱུར་བྱས་ད་ཀོ་བ་དེ་ཡང་སླར་ཡང་ཀོ་ལོག་ཐེབས་འགྲོ་ཐེབས་འགྲོ་བྱས་བྱས་ཀོ་བའི་ནང་ལ་མི་ཡོད་པའི་མི་ཚང་མ་དངངས་སྐྲག་གིས་རྦད་དེ་ཧར་སྐྲག་རྐྱང་པའི་སྐབས་དེ་ལ་ཡ་སྐལ་ལྡན་གྱིས་སྔར་བཞིན་གླུ་དེ་བླངས་བྱས་ཡང་གླུ་དེ་བླངས་ཚར་བ་དང་སོ་སོའི་ཚིག་གོ་དེ་མར་ཕུད་བྱས་གནམ་ལ་ཡ་ཤུགས་གང་ཡོད་ཀྱིས་གཡུགས་པར་ད། དེ་གཡུགས་པ་དེ་ཨ་ནི་ཕོ་རོག་དེ་འཁྱེར་བྱས་གུང་ཐང་ཕྱོགས་ལ་འཕུར་ཕྱིན་པར་ད། དེའི་རྗེས་ལ་ཡ་རླུང་དམར་དང་སྤྲིན་ནག་ཡོངས་རྫོགས་མར་ཞི་འཇམ་ཆགས་བྱས་ཨ་ནི་ཀོ་བ་དེ་ཡང་ཆུའི་ཕར་ཕྱོགས་ལ་ བདེ་བོ་བྱས་ནས་འགྲོ་ཐུབ་པ་བྱུང་བ་རེད་ད། སྐོར་བྲོ་དེའི་ནང་གི་མི་རྣམས་ཨ་ནི་གུང་ཐང་དགོན་པ་ལ་བསྐྱོད་བྱས་ཨ་ནི་གུང་ཐང་མེ་ཏོག་མཆོད་པ་མཇལ་ཁར་ཕེབས་པ་རེད་ད། འོན་ཀྱང་སྐལ་ལྡན་ནི་ཨ་ནི་འགྲོ་གི་འགྲོ་གི་དེ་ཡང་གློ་བུར་དུ་ཨ་ནི་ལུས་ལ་ན་ཟུག་དྲག་པོ་བཏང་བྱས་འགྲོ་མ་ཐུབ་པ་བྱས་ཨ་ནི་ལམ་ཟུར་ཞིག་ལ་ཡང་གཏུགས་བྱས་ནས་ལུས་པ་རེད་ད། སྐལ་ལྡན་གྱིས་ཨ་ནི་རང་གི་བཟའ་ཟླ་སྒྲོན་སྐྱིད་ལ་ཡང་སྐད་གདངས་དམའ་བོའི་ཐོག་ནས་ཨ་ནི་འདི་འདྲ་ཞིག་ལབ་པ་རེད་ད། སྒྲོན་སྐྱིད་ང་ལ་ཆུ་ཁ་གང་སྟེར་རོགས་ལབ་པ་ལ་བརྟེན་ནས་ཨ་ནི་སྒྲོན་སྐྱིད་ཀྱིས་མགྱོགས་པོ་མགྱོགས་པོ་ཕྱིན་བྱས་ཆུ་བཙལ་བྱས་ཨ་ནི་སྐལ་ལྡན་གྱི་ཁ་ལ་ཡ་ཆུ་ཕུལ་བ་རེད་ད། སྐབས་དེར་སྐལ་ལྡན་གྱིས་ཨ་ནི་ཡིད་ཤིན་ཏུ་སྐྱོ་བའི་ངང་ནས་ཨ་ནི་སྒྲོན་སྐྱིད་ལ་འདི་འདྲ་ཅིག་བཤད་པ་རེད་ད། ད་ནི་ང་གུང་ཐང་དཔལ་ལྷ་མོའི་བཟའ་ཟླ་བྱེད་པར་འགྲོ་དགོས་བྱུང་སོང་། ཨོ་དེ་འདྲ་ལབ་བྱས་ཨ་ནི་སྐལ་ལྡན་གྱི་དབུགས་མཐའ་མ་དེ་དེ་ལ་ཆད་བྱས་ཨ་ནི་སྐལ་ལྡན་གྲོངས་པ་རེད་ད། ཨ་ནི་སྐལ་ལྡན་གྲོངས་པ་དང་ཁོ་རང་གི་རྣམ་ཤེས་དེ་གུང་ཐང་དཔལ་ལྷ་མོའི་འཁྲིས་སུ་ཨ་ནི་འགྲོ་དགོས་བྱུང་བ་རེད་ད། སྐབས་དེར་ཨ་ནི་སྒྲོན་སྐྱིད་ནི་རང་གི་བརྩེ་བའི་བཟའ་ཟླ་དེ་ལྟར་ཨ་ནི་འདས་གྲོངས་སུ་གྱུར་པ་མཐོང་བས་སྐྱོ་གདུང་གི་སྡུག་བསྔལ་དྲག་པོས་མནར་ཏེ་ཨ་ནི་རྦད་དེ་ཁོ་རང་དྲན་པ་འཐོར་བྱས་རིལ་བ་རེད་ད། གང་འཚམ་ནས་ཨ་ནི་སྒྲོན་སྐྱིད་དྲན་པ་འཐོར་ལས་ཚུར་གསོས་པའི་རྗེས་ལ་ཡང་ཨ་ནི་སྒྲོན་སྐྱིད་ཀྱིས་དེ་འདྲ་བསམ་པ་རེད་ད། ད་ས་སྟེང་དེ་ལ་ཡང་ང་ལ་སྲོག་ལྟར་གཅེས་པར་འཛིན་མཁན་ནི་ཨ་ནི་སྐལ་ལྡན་ལས་མེད། ད་ད་ལྟ་སྐལ་ལྡན་ཡང་མེད་ན་ང་མི་ཡུལ་འདི་ལ་བསྡད་དེ་སྙིང་པོ་ཅི་ཡང་མི་འདུག་བསམ་བྱས་ཨ་ནི་སྒྲོན་སྐྱིད་མོ་རང་གིས་གྲི་བཏོན་བྱས་ཨ་ནི་རང་སྲོག་རང་གིས་བཅད་ནས་ཨ་ནི་སོ་སོའི་རྣམ་ཤེས་དེ་སྐལ་ལྡན་གྱི་རྗེས་སུ་ཨ་ནི་གུང་ཐང་ལ་ཡ་གུང་ཐང་དགོན་པ་ལ་འཁྱམས་བྱས་འདུག་བྱས་ནས་ཕྱིན་པ་རེད་ད། དེའི་རྗེས་ལ་ཡང་སྐལ་ལྡན་གྱི་རྣམ་ཤེས་དེ་གུང་ཐང་དཔལ་ལྡན་ལྷ་མོའི་འཁྲིས་ལ་སླེབས་པའི་རྗེས་ལ་ནི་གུང་ཐང་དཔལ་ལྷ་མོས་མོ་རང་གི་ནི་བཟའ་ཚང་བྱེད་དགོས་ཡོད་ཚུལ་བློ་འགུག་ཐབས་ག་འདྲ་བྱས་ན་ཡང་ཨ་ནི་སྐལ་ལྡན་གྱིས་རྩ་བ་ནས་མ་ཉན་པར་བྱས། ད་དུང་དེ་འདྲ་ལབ་པ་རེད་ད། ཁབ་རྩེ་གཉིས་ཀྱི་ཚེམ་བུ་མི་ཡོང་། འོ་དེ་ནང་བཞིན་ཁྱེད་དང་ང་གཉིས་མཉམ་དུ་ཡོང་གི་མ་རེད་བྱས་ནས་གུང་ཐང་དཔལ་ལྷ་མོ་ལ་ཡང་གསལ་བོ་བྱས་ནས་ཞུས་པ་རེད་ད། དེ་འདྲ་ཞུས་ཙང་ཨ་ནི་གུང་ཐང་དཔལ་ལྷ་མོ་རྦད་དེ་ཁོང་ཁྲོ་ཟ་བྱས་ཨ་ནི་སྐལ་ལྡན་ལ་ཡང་ག་དུས་ཡིན་ན་དགོན་པའི་ནང་གི་ཆུ་ལེན་དུ་བཅུག་ཁལ་རྒྱག་ཏུ་བཅུག་ཨ་ནི་མེ་གཏོང་དུ་བཅུག་བྱས་ཅིག་ལས་ཀ་འདྲ་མ་འདྲ་བསྐུལ་བྱས་མནར་གཅོད་འདྲ་མ་འདྲ་བཏང་བ་རེད་ད། སྐབས་དེར་སྒྲོན་སྐྱིད་ཀྱི་རྣམ་ཤེས་ཀྱང་གུང་ཐང་དགོན་པ་ལ་སླེབས་ནས་ཨ་ནི་སྐལ་ལྡན་གྱི་གནས་ཚུལ་དེ་ཚོ་རེ་རེ་བཞིན་ཤེས་པའི་མཇུག་ལ་ཨ་ནི་གུང་ཐང་དཔལ་ལྷ་མོ་ལ་ཡང་སྒྲོན་སྐྱིད་ཀྱིས་གླུ་འདི་འདྲ་ཅིག་བཏང་བ་རེད་ད། ཐུགས་རྗེ་ལ་དང་གཟིགས་དང་གུང་ཐང་དཔལ་ལྡན་ལྷ་མོ། རབ་གསུམ་རབ་ལ་བྱུང་ན་ནི། སྐལ་ལྡན་བདག་ལ་གནང་རོགས་གནང་། འབྲིང་གསུམ་འབྲིང་ལས་མ་བྱུང་ཡང་། སྐལ་ལྡན་ཐུག་པར་གཏོང་རོགས་གནང་། ཐ་གསུམ་ཐ་ལས་མ་བྱུང་ན། བདག་ཀྱང་གཡོག་ལ་ཉར་རོགས་གནང་བྱས་ནས་སྐྱོ་གླུ་དེ་འདྲ་ཞིག་བཏང་བ་ལ་བརྟེན་ནས་ཨ་ནི་གུང་ཐང་དཔལ་ལྡན་ལྷ་མོ་རབ་ཏུ་ཁྲོས་ནས་ཨ་ནི་ཁོང་ཁྲོ་ལངས་བྱས་ཨ་ནི་ཚུར་ལ་ཡང་ལན་དེ་འདྲ་ཞིག་བཏང་བ་རེད་ད། སྐལ་ལྡན་ཁྲོས་དགོས་བསམ་ཀྱང་། མི་ཁྲོས་ཐག་ཆོད་ཡིན་ནོ། སྐལ་ལྡན་ཐུག་དགོས་བསམ་ཀྱང་། མི་གཏོང་ཐག་ཆོད་ཡིན་ནོ། ཁྱོད་རང་འདི་རུ་སྡོད་ན། གུ་གཡོག་བྱེད་དུ་བཅུག་ཆོག་བྱས་ནས་གླུ་དེ་འདྲ་ཅིག་བླངས་པ་རེད་ད། གུ་གཡོག་ལབ་ན་ད་མེ་དཀྲུག་དཀྲུག་བཏང་ཡག་གི་རྒྱུག་པ་དེ་ཟེར་བ་རེད་ད། བྱས་ཙང་སྐབས་དེར་ཨ་ནི་སྒྲོན་སྐྱིད་ཀྱི་སེམས་པའི་ནང་ལ་ཡ་ཨ་ནི་རང་གི་བཟའ་ཟླ་སྐལ་ལྡན་ཐུག་ཙམ་བྱུང་ན་སྙམ་ནས་ཨ་ནི་གུ་གཡོག་ཅིག་ལ་སྤྲུལ་བྱས་ཨ་ནི་བསྡད་པ་རེད་ད། གུ་གཡོག་ལབ་ན་ད་གིན་ཞུས་ཡིན་པ། གུ་གཡོག་ལབ་ན་མེ་དཀྲུག་དཀྲུག་བཏང་ཡག་རྒྱུག་པ་དེ་རེད་ད། སྐབས་དེར་ཨ་ནི་སྙིང་རྗེ་མེད་པའི་ལྷ་མོ་དེས་སྒྲོན་སྐྱིད་གུ་གཡོག་ཏུ་སྤྲུལ་བ་དེ་ཤེས་བྱས་ཨ་ནི་ཉིན་མཚན་མེད་པ་མེ་ལ་བསྲེགས་ནས་བཞག་པ་ལ་བརྟེན་ནས་ཨ་ནི་སྒྲོན་སྐྱིད་ཨར་མ་བདེ་བ་བྱས་སླར་ཡང་ཨ་ནི་ཕྱགས་མ་གཅིག་ལ་སྤྲུལ་དགོས་བྱུང་བ་རེད་ད། སྒྲོན་སྐྱིད་ཡང་ཕྱགས་མ་གཅིག་ལ་སྤྲུལ་བ་དེ་ཨ་ནི་དཔལ་ལྡན་ལྷ་མོས་ཤེས་བྱས་ཨ་ནི་ཉིན་མཚན་མེད་པ་ཁལ་བརྒྱབ་པ་ལ་བརྟེན་ནས་ཨ་ནི་ཕྱགས་མ་དེ་ད་ཟད་ལ་ཉེ་བར་ཐུག་པའི་སྐབས་དེ་ལ་ཨ་ནི་སྒྲོན་སྐྱིད་ཀྱི་སེམས་པ་ནང་ལ་ད་ངས་རང་གི་བཟའ་ཟླ་མ་ཐུག་གོང་ནས་རང་ཉིད་ཨ་ནི་ཟད་རུལ་གོག་རུལ་དེ་འདྲ་འགྲོ་ཡ་འདུག་བསམ་བྱས། ད་ནི་ངས་ནམ་ཡང་འགུལ་སྐྱོད་བཏང་ཡ་མེད་པའི་ཨ་ནི་ས་རྡོ་ཞིག་ལ་སྤྲུལ་དགོས་འདུག་བསམ་པ་རེད་ད། དེའི་རྗེས་ཨ་ནི་སྒྲོན་སྐྱིད་ཀྱིས་ད་རྡོ་ཞིག་ལ་སྤྲུལ་བྱས་རང་གི་བཟའ་ཟླ་ཨ་ནི་རྟག་པར་མཐོང་ཡ་ཡོད་པ་ཅིག་བྱ་དགོས་བསམ་བྱས་ཨ་ནི་དེ་འདྲ་བསམ་ནས་ཁྲོན་པའི་འཁྲིས་ལ་འགྲོ་དུས་ཨ་ནི་ཁྲོན་པའི་འཁྲིས་ལ་ཡོད་པའི་བན་རྒྱ། བན་རྒྱ་ལབ་ན་ཆུ་ལེན་དུས་ཨ་ནི་ཆུ་ལེན་སའི་ཟོམ་དེ་བཞག་སའི་འདེགས་སྟེགས་ཅིག་རེད། འོ་དེ་ལ་བཞག་ཨ་ནི་རྒྱབ་ལ་འཁྱེར་རོ། འོ་འདེགས་སྟེགས་དེ་ལ་ཡ་བན་རྒྱ་ཟེར་གྱི་ཡོད་རེད་ད། ཙང་སྒྲོན་སྐྱིད་ཀྱིས་ཨ་ནི་བན་རྒྱ་ཅིག་ལ་སྤྲུལ་བ་ལ་བརྟེན་ནས་ཨ་ནི་སྐལ་ལྡན་གྱིས་ཉི་མ་རྟག་པར་ཆུ་ལེན་ག་ཡོང་དུས་བན་རྒྱ་དེ་ཨ་ནི་སྒྲོན་སྐྱིད་བན་རྒྱ་ལ་བསྒྱུར་བ་དེ་མཐོང་གི་ཡོད་རེད་ད། དེ་ལྟར་སྐལ་ལྡན་ཉིན་ལྟར་ཆུ་ལེན་ག་ཡོང་དུས་ཨ་ནི་སྒྲོན་སྐྱིད་ཀྱིས་མཐོང་སྐབས་སེམས་པ་ཧ་ཅང་སྐྱོ་ནས་ཨ་ནི་རང་ཉིད་སྐལ་ལྡན་ལ་ཡ་འཐམ་དགོས་བསམ་ན་འཐམ་མ་ཐུབ་པ། སྐད་ཆ་བཤད་དགོས་བསམ་ན་བཤད་ཡ་མེད་པ། འོ་དེ་འདྲ་ཆགས་བྱས་ཨ་ནི་སོ་སོ་རྡོ་ལ་གྱུར་བྱས་འགུལ་སྐྱོད་ཡང་བཏང་མ་ཐུབ་པ་བྱས། སྐད་ཆ་ཡང་ཤོད་མི་ཐུབ་པ། གང་ལྟར་སོ་སོ་ཨ་ནི་བན་རྒྱ་གི་ཟུར་ནས་མིག་ཆུ་ལྷུང་ལྷུང་ཤོར་ནས་ཨ་ནི་སོ་སོ་བན་རྒྱ་ལ་གྱུར་བྱས་འདུག་བྱས་ནས་ལུས་པ་རེད་ད།